ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་བརྙན་ཐུང་གསར་པ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་སྦེ་ལ་ཀུ་པི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རིང་ད་ཉི་མ་དེ་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་ཉི་མ་ཆགས་ཀྱི་ཡོད། གང་ཡིན་ཞུ་ཡ་ན་ད་ལྟ་ང་ད་གོང་ས་མཆོག་མཇལ་ཡ་གི་གོ་སྐབས་རག་སོང་། ཨ་ནི་དེ་ད་ད་ལྟ་ང་ད་ལྟ་ཆུ་ཚོད་ཞོགས་པ་ཆུ་ཚོད་7་པ་རེད་ཤག་ཨ་ནི་དེ་ནས་མར་ཐོན་བྱས་བཀྲ་ཤིས་ལྷུན་པོ་ལ་འགྲོ་འདོད་ཡོད། ཚོར་བ་དཔེ་མི་སྲིད་སྐྱིད་པོ་འདུག་ཨ་ནི་ད་ལྟ་ད་སྐད་ཆ་མང་པོ་བཤད་མི་དགོས་བྱ། ཨ་ནི་ད་མཇལ་ཁ་ཐོབ་ཚར་བའི་རྗེས་ལ་ང་རྣམ་པ་ཚོ་ལ་བརྙན་ཐུང་སྟོན་གྱི་ཡིན། ལགས་སོ། ཨ་ནི་དེ་པཱ་ལགས་མཉམ་དུ་འགྲོ་དེ། པཱ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཉི་མ་ཤར་ཡོང་གི་འདུག་ཨ། སྒྲོལ་མ། ཨ་ནི་མཇལ་ལ་ཉི་མ་ཡག་པོ་ཤར་ཤག་བཀྲ་ཤིས་ལྷུན་པོ་དགོན་པ་ཕ་གི་མཇལ་གྱི་འདུག་ཨ། ད་ནང་ལོགས་ལ་ཁ་པར་འཁྱེར་ཆོག་གི་མ་རེད། ཕྱི་ལོགས་ནས་དཔེ་ཡག་པོ་མཇལ་གྱི་འདུག་ཨ། དེ་ནི། ཨོཾ་མ་ཎི་པདྨེ་ཧཱུྃ། ཨ་དེ་འདྲ་རེད་ཤག་ཡུལ་ལྗོངས་ཧ་ལས་པའི་སྙིང་རྗེ་མོ་ཡོད་རེད། སྦེ་ལ་ཀུ་པི་གི་གཞིས་ཆགས། ད་རང་མཇལ་ཁ་ཐོབ་སེམས་པ་དཔེ་དགའ་བོ་བྱུང་། ད་ད་རང་དངོས་གནས་ཁོ་རང་སྤྱན་རས་གཟིགས་སྐུ་ཤ་རློན་པ་མཇལ་བ་ནང་བཞིན་བྱུང་། ཅིག་དང་པོ་ཞལ་འདོན་འདྲ་བོ་ཅིག་སྐྱོར་དགོས་བསམ་ན་ཁ་ནས་ཅིག་མ་ཐོན་པ་འདྲ་བོ་ཅིག་བྱུང་། དཔེ་དགའ་ནི་ད་ཚོར་བ་དྲག་པོ་ཅིག་སླེབས་བྱས་ཨ་ནི་དགའ་བོ་དཔེ་བྱུང་། ཉི་མ་རྡ་རམ་ས་ལ་ལ་ང་མང་པོ་འདུག་མཇལ་མྱོང་ཡོད། ད་འདི་བར་ལ་ལོ་ལྔ་ཅིག་དངོས་གནས་ཁོ་རང་ཅིག་འགྲམ་ལ་མཇལ་ཁ་མཇལ་ར་དེ་འདྲ་བྱུང་མ་སོང་། དེ་འདྲ་སོང་ཙང་ད་རིང་དངོས་གནས་ཁོ་རང་མཇལ་ཁ་ཐོབ་རེད། ད་འདི་ལ་སྐལ་བ་བཟང་ག་རེ་དགོས་ཡོད་སོང་། རང་བཞིན་གྱི་ད་མི་ཚེ་ལ་ཐིམ་ཡོད་ད། སོ་སོའི་ལག་དངུལ་ཁོ་རང་དེ་ཆེན་པོ་ཅིག་ཡིན་པ་དེ་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། ད་ང་རང་ཚོ་གོང་ས་མཆོག་གི་བཀའ་དགོངས་ནང་བཞིན་ད་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་བོད་མི་ཚང་མ་མཐུན་སྒྲིལ་གནང་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ཡང་ད་ལོ་རྒན་པ་གཅིག་པུ་ལ་འགན་མེད་པ་བྱས་ར། གཞོན་སྐྱེས་ཚང་མ་ལ་འགན་ཅིག་ཡོད་ར་བསམ་གྱི་འདུག་སེམས་པ་ནང་ལ་ཤུགས་ཆེན་པོ་ཅིག་ཚོར་ནས་ད་ང་རང་མར་ཞུ་བ་ཁེལ་འདུག་སྤྱིར་བཏང་ནས་མི་ཚང་མ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ངེད་ཀྱིས་སྤྱིར་བཏང་ནས་འདི་བྱེད་ལ་ཡི་ཐོབ་ཐང་འགྲོ་མི་དེ་ང་ལ་ཡོད་མ་རེད། དེ་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ད་དེ་ཚོར་བ་དེ་མར་ཕྱིན་ན་ད་དམངས་གཙོ་གི་རང་དབང་ཡིན་གྱི་འདི་ག་རེ་དེ་བོད་མི་ཚང་མ་ཧ་རུ་བ་རུ་ཕྱིན་ནས་ད། ཆུ་ཚོད་ཀྱི་ལུང་པ་དེ་བོད་ལ་ཡིན་དུས་ད་འདི་ཕར་ལོག་ཡ་གི་ཆེད་དུ་ང་རང་ཚོ་ཚང་མས་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་གོང་ས་མཆོག་བཀའ་དགོངས་སྒྲུབ་ཡ་འདི་ང་ཚོ་ཚང་མས་ཀྱི་མཉམ་རུབ་བྱས་ནས་འབད་བརྩོན་བྱས་ན་ཡག་པོ་འདུག་ང་རང་ཚོ་མཉམ་དུ་བྱེད་དགོས་ཞུ་འདོད་བྱུང་། པར་སྙན་ངག་གི་དེབ་གཉིས་དང་དེབ་ཕྲེང་གསུམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113་པར་བཞུགས་པའི་རྟེན་འབྲེལ་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དུམ་ཚན་113་ཅན་ཞིག་དབྱིན་ཡིག་ནས་བོད་ཡིག་ཐོག་ལ་ཕབ་བསྒྱུར་གྱིས་ཕྱོགས་སྒྲིག་གནང་འདུག་པ་དང་། ཁོང་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་རིགས་ལམ་རྟགས་གསལ་དང་༸གོང་ས་མཆོག་ལ་བསྟོད་པའི་སྙན་ངག་འབུལ་ལམ་ཞུ་རྒྱུའི་གོ་སྐབས་ཡང་ཐོབ་མྱོང་ཡོད་པ་རེད། སྙན་ངག་ཆུང་ཆུང་ཅིག་ཕུལ། སྙན་ངག་ཨེ། ང་རང་ང་སྙན་ངག་ཆུང་ཆུང་ཅིག་ཕུལ། ཨོ། ཨོ་ད་སྙན་ངག་རྒྱུགས་སྤྲད་ཤིག་དེ་མི་དེའི་མདུན་ལ་ཡ། ཡ། སེམས་ཀྱི་ཡིད་བཞིན་ནོར་བུ། ང་ཡི་སེམས་ནང་འཁྲུངས་པའི་༸གོང་ས་ཡིད་བཞིན་ནོར་བུ། ཁོང་གི་དུས་ཚོད་རྫོགས་དུས་གླིང་བཞིའི་ཞི་བདེ་ཁྱབ་སོང་། ང་ཡི་སེམས་ནང་འཁྲུངས་པའི་༸གོང་ས་ཡིད་བཞིན་ནོར་བུ། ཐུགས་བརྩེའི་འོད་ཟེར་འཕྲོ་དུས་གླིང་བཞིའི་མུན་པ་སེལ་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་འཛམ་གླིང་ཞབས་ཀྱིས་བཅགས་ནས་བདེ་སྐྱིད་རྩ་བ་བཙུགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་སྙན་གྲགས་ཅན་གྱི་མི་ཞེས་འཛམ་གླིང་ཡོངས་ལ་གྲགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་ཀུན་ལ་ཕན་བདེ་བསྐྲུན་ནས་ནོར་བུ་ལས་ཀྱང་ལྷག་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་ཁྱེད་ཀྱི་ཞི་བའི་འཛུམ་མདངས་ང་ཡི་སེམས་ནང་བཞད་ཡོད། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་བོད་མི་སྤྱི་ཡི་བླ་ཆེན་ང་ཡི་སྤོབས་པ་ཡིན་ནོ། ཐུགས་རྗེ་གནང་། ཨོ་ཡ། སྙན་ངག་ཡག་པོ་འདུག་སྙན་ངག་རབ་བཏགས་ཟེར་དེ་གཡར་བ་ཧྱབ་ཙི་འདུག་ཐུགས་རྗེ་གནང་། རང་ག་ནས་རེད། ག་ནས་རེད། བེ་ལ་ཀུ་པེ་གཞིས་ཆགས། ཨོ་འགྲིག་ཤག་བེ་ལ་ཀུ་པེ་གཞིས་ཆགས་ད་ང་ཐོག་མཐའ་བར་གསུམ་རྒྱུས་ཡོད་རེད། ཐོག་མར་ཤིང་གཅོད་བྱས་པའི་ཁ་ཐུག་ནས་བྱས་ང་མི་གི་རྒྱུས་ཡོད་རེད། ད་མི་རབས་གསར་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཨ་ཡ།